མཁན་པོ་བསོད་ནམས་བསྟན་འཕེལ་མཉམ་དུ་འཁྲུག་པ་འཁྲུག་ཏིང་ལྐུག་ཏིང་རོ་འདྲ་ཞིག་བརྒྱབ་ཡིན་ངེད་ཀྱིས་ར། ཞིག་འཁྲུག་པ་བརྒྱབ་ཡིན་ངེད་ཞེ་ས་ཁོར་བཟོས་བཞག་ཡིན་སྤྲང་པོ་དེ་ལ་ཡིན། ངས་གཅིན་པ་ཚ་བོ་སྐོར་ཤོད་མཁན་ག་ལས་ད་ངས་རྡ་རམ་ས་ལ་ཡོང་ནས་ངས་གཅིན་པ་སྐོར་ཤོད་ལ་ད་ངས་འདི་འདྲ་ལབ་བཞག་ཡིན། ག་རེ་བྱེད་འོར་ད། དཀོན་མཆོག་གསུམ་ཁོང་ཁྲོ་ཁོ་ར་གི་འདི་འདྲ་དོན་སོ་སྐད་ཆ་ད་ངས་འདི་འདྲ་ལབ་བཞག་ཡིན་པ། ག་བ་དེ་འདྲ་ངས་ཁྱོད་ར་ཡག་དྲང་ཁྱོད་ཚོགས་གཙོ་ལས་སྐྱོ་མ་ར་ད་ལན་ར། ཁྱོད་ཕྱོགས་ཞེན་ཆེ་ཁྱོད་ཚོགས་གཙོ་ལས་སྐྱོ་རེད་ལན་ར། ཁྱོད་སྟངས་འཛིན་བྱེད་ཐུབ་མི་འདུག་ལན། དྲང་པོ་མི་འདུག་ལན། ང་ཚོ་མིག་ལྟ་དུས་ཙམ་པ་ནས་ཁྱོད་སྲིད་སྐྱོང་ལ་གུས་ཞབས་མི་འདུག་ལན་ར། སྲིད་སྐྱོང་གིས་ག་རེ་ལབ་སོང་ལན། ཚོགས་གཙོ་གིས་བཀའ་ད་གནང་རེད་དེ་ཡིན་ནས་ཡང་བཅའ་ཁྲིམས་བོད་གཞུང་གི་བཅའ་ཁྲིམས་འདི་གལ་ཆེ་རེད་ལན་ལབ་སོང་ལན། ཁྱོད་ལན་འདི་ཁྱི་ལན། ཁྱོད་མིག་ཚུར་ལྟ་འདི་ཡིན་པ་ལན། ཁྱོད་རྙོག་རྙོག་འདི་ཁྱོད་དང་པོ་ཉིད་ལ་བོད་སྐད་སྦྱང་དགོས་འདུག་ལན། ཁྱོད་བོད་སྐད་གོ་གི་མི་འདུག་ལན་ར་ང་ཚོ། དབུས་སྐད་འདི་སྦྱང་ལན། དབུས་སྐད་སྦྱང་ལན། ཁྱོད་ཚོགས་གཙོ་བྱས་དབུས་སྐད་སྦྱང་དགོས་ལན། མི་ཚང་མ་ལ་སྐད་གོ་དགོས་རེད་ལན། ཁྱོད་ཕ་ཡུལ་གཅིག་པུ་ལ་གོ་ཡ་མ་རེད་ད་ལན་ར། དབུས་སྐད་སྦྱང་ལན་ཕར་ལ། ཁྱོད་རང་སྐད་ཆ་བཤད་སྟངས་སྦྱང་ལབ་ཟེར་ང་ལ། ང་སྦྱང་དགོས་མ་རེད་ལས། ང་མི་ནག་ཡིན་ལས། སྐད་ཆ་བཤད་སྟངས་ཤེས་ཀྱི་མེད་ལས། སྤྱི་འཐུས་མེད་ལས། ཁྱོད་ཚོ་ཡག་རེ་ཡག་ཚད་བདམས་ཤོད་རེད། ད་དུང་སྐད་ཆ་བཤད་སྟངས་ཤེས་ཀྱི་མི་འདུག་ལས། ང་ཚོ་ལས་སྡུག་ག་འདུག་ལས། ངས་འདྲ་མ་འདྲ་ལབ་ཡིན་ད་དེ་རིང་། བྱ་ཚ་བོར་སོས་ཡིན་པ་ཡིན་ཁོ་ལ། ངས་སྐྱག་པ་བོར་ཤོག་ལས། ངས་གཅིན་པ་ཚ་བོ་བོར་ཤོག་གུ་ཨ་ལས། ཁྱོད་ཚོ་ང་སྡོད་སྡོད་མི་ཞིག་ཡིན་ལས། ངས་ནང་མི་ནང་མི་སྡོད་སྡོད་ཡིན་ལས། ནང་མི་ནང་མི་མགོར་ལུག་གི་ཡོད་ལས་ར། ང་ཚོ་གུ་རེད་ལས། ད་ལྟ་བར་དུ་ཁྱོད་ཚོ་གི་དཀྲུག་དཀྲུག་བོར་བཏང་སོང་ལས། ཁྱོད་ཁ་ཤས་ཅིག་ད་ལས་སྐུ་ཞབས་ཁ་ཤས་ལས་བློ་བཟང་སེང་གེ་བྱས། བོད་མི་དཀྲུག་དཀྲུག་བཏང་སོང་ལས། བོད་མི་ཚང་མ་ང་ཚོ་སྤུན་ཀྱག་ནང་མི་དགའ་བོ་ཉེ་བོ་ཚང་མ་ཁྱོད་ཚོ་དཀྲུག་དཀྲུག་བཏང་སོང་ལས། ད་ཁྱོད་ཚོ་ཤོག་ཨ་ལས་ངས། ཁྱོད་ལས་སླ་བོ་བཞག་གི་མེད་ད་ལས། ཁྱོད་སྟངས་འཛིན་བྱེད་ཐུབ་མི་འདུག་ལས། ཁྱོད་ག་རེ་རེད་ལས། ཁྱོད་ང་ཚོ་སྐད་ཆ་བཤད་སྟངས་སྡུག་ཅག་ཡོད་པ་ཧ་གོ་གི་འདུག་ལས། ཁྱོད་སྤྱི་འཐུས་གྲོས་ཚོགས་ནང་སྡུག་ཅག་བཤད་མཁན་དེ་གུ་ག་རེ་གུ་ཅི་ཐོས་ཅི་ནས་གཅིག་གཅིག་བུ་མོ་འདུག་ལས། འདི་དང་ཨ་ནི་ག་རེ་འདི། ག་རེ་འདི་མིང་ད་གོ་ཕན་བདེ་དང་འདི་ཚོ་སྐད་ཆ་བཤད་སྟངས་ཁྱོད་སྙན་པོ་འདུག་ལས། ཁྱོད་ཉན་དེ་འདུག་ལས། ལྐུགས་པ་ལས། ཁྱོད་སྟངས་འཛིན་བྱེད་སྟངས་ཤེས་ཀྱི་མི་འདུག་ལས། ཚིག་སྡུག་ཅག་བེད་སྤྱོད་བྱེད་པ་དང་གྲོས་ཚོགས་ནང་ཁ་བཙུམ་མ་བསྡད་ལས་ལབ་པ་རེད་ལས། ཁྱོད་རང་ཤེས་ཀྱི་མི་འདུག་ལས་ཁྱོད་རང་། ཁྱོད་སྔོན་མ་ལོ་གཉིས་དང་ཕྱེད་ཀ་ཚོགས་གཙོ་བྱས་ཡིན་པ་ལས། སྤྱི་འཐུས་པད་མ་འབྱུང་གནས་གཉིས་དང་ཕྱེད་ཀ་བྱས་སོང་ལས། ཁྱེད་རང་གཉིས་ཆ་གི་འདི་ལྟ་ལས། བི་ཌིའོ་འདི་མགོ་ནས་ལྟ་རྒྱུག་ལས། སུ་གི་སྟངས་འཛིན་ཡག་བྱེད་འདུག་མིག་ལྟ་ལས་ཁྱོད་རང་། ཞབས་འདྲེན་ལས། ཁྱོད་རང་ད་ལྟ་ཕྱོགས་ཞེན་གྱི་སླེབས་ཀྱོག་རེད་ད་ལས། ཁྱོད་ཡག་དྲང་ནི་ཁྱོད་ཚོགས་གཙོ་ཡི་བྱེད་སྟངས་ཡག་དྲང་སླེབས་ཀྱོག་མ་རེད་ད་ལས། ཨ་མ་གཅིག་འཁྲུག་པ་རྒྱག་ངས་ད་ལྟ་བྱ་ཚ་བོར་བཟོས་ཡོད་ཤག་ངས་སྤྲང་པོ་དེ་ལ། ད་བྱས་མི་འདུག་ད་འདི་འདྲ་འདྲ་བོ་རེད། དྲང་བདེན་རྒྱབ་སྐྱོར་ཚང་མ་ད་སྐུ་མཁྱེན། ད་འུ་དེ་མཁན་པོ་བསོད་ནམས་བསྟན་འཕེལ་ནས་འདི་ལ་མེ་སེ་ཇི་འདྲ་བོ་བཏང་ལྕགས་སྲིན་པོ་བཟོས་འདུག་ང་ཚོ་ཚང་མ་ད་ཁོང་ཚོ་སྐོར་འདི་ཚ་ཟིང་ཟིང་ད་བཟོས་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་ད་གཞན་པ་ག་རེ་བྱེད་དགོས། ད་བྱེད་ཡ་བྱེད་ཐབས་ཁོ་ར་མི་འདུག་ཨ། རྫོགས་སོ། ད་བྲེས་ད། སྐུ་མདུན་ལ་འདི་འདྲའི་མགོ་སྐོར་གི་རེད། ད་ང་ཚོ་ད་ག་སྙིང་རྗེ་ཁོང་ཚོ་གི་ག་རེ་བྱེད་ཀྱི་ཡིན་བསམ་གྱི་ཡོད་ཀྱི་རེད་ད། སྐུ་མདུན་ལ་ཉི་མ་གཉིས་མ་འགྲོ་ངས་མགོ་སྐོར་སོང་། དང་པོའི་དེ་དབྱངས་འདྲ་ཞིག་ལེན་འདི་ནི་ག་འདྲ་བྱེད་སོང་ངས་ལབ་ཡིན། ཁོ་རང་རྒྱལ་བ་རིན་པོ་ཆེ་ལ་ཁྱེད་རང་གི་མགོ་སྐོར་ནས་པ་ནས་ཞབས་འདྲེན་ལས། ཞུ་ཁྱོད་རང་ཚོ་རྐུབ་བཀྱག་དོན་དག་རེད་དོ་ལས། དོ་མ་ལབ་རྐུབ་བཀྱག་དོན་དག་རེད་དོ་ལས། ཞབས་འདྲེན་ངོ་ཚ་རྒྱུ་མེད་སྐྱོ་ལས་ར། ཨ་ནི་ཡང་ངས་གཅིག་ཡོང་འདི་རེད་ལས། ཁ་སང་སྔོན་མ་ཁྱོད་ཚོ་ཟླ་བ་བཞི་ལས་ཀ་བྱེད་མེད་པ་ལས། ཁྱོད་ཚོ་ཕ་ལས་ཤག་ནས་ཕ་དོན་ལ་འདོན་གྱི་མི་འདུག་བ་ལས། ག་རེ་བྱེད་འདོན་གྱི་མེད་ལས། ཁོ་རང་གིས་ལབ་སོང་ར། ང་ཉི་མ་གཉིས་བྲེལ་བ་ཆགས་སོང་། ཁང་པ་སྤོས་ཅི་ཅི་ཅིག་ལ་ཞབས་འདྲེན་ལས། ག་རེ་ཁང་པ་སྤོས་ལས་ར། ཁང་པ་ཁ་སང་སྔོན་མ་གཞུང་གི་ཁང་པ་དེ་ཁྱོད་ཚོ་གི་རྩིས་སྤྲད་མི་འདུག་ལ། ག་རེ་བྱེད་རྩིས་སྤྲད་མེད་ལས། ལས་ཀ་མ་བྱེད་ན་ཕ་རྩིས་སྤྲད་དགོས་ལ་རེད་བ་ལས། འོ་ཡ་ད་ནི་ཁྱོད་ཚོ་མགོ་རྒྱུ་ཚ་ཞིག་མི་འདུག་ཨ་ལས། བོད་མི་སྒྲིག་འཛུགས་ལ་མགོ་བཙོང་བསྡད་ཀྱི་འདུག་ཨ་ལས། ད་ངས་སྡུག་རུས་སྙིང་གསུམ་ལ་ཡིན་དེ་རིང་ཁོ་རང་ངས་གཅིན་པ་ཚ་བོ་བར་ཤོག་ལས། ད་གཞན་པ་ག་ལོག་ད། དཀོན་མཆོག་གསུམ་དེ་འདྲའི་མི། བླ་མ་འདི་ཁ་འགྲིག་ཁ་འཇམ་ཁོག་ནག་ལ་ཡང་ཁ་འཇམ་ཡག་པོ་ཁོག་པ་ནག་པོ་ལ་ཡིན་འདྲ་མ་འདྲ་ལ་ཡིན། ད་ངས་སྤོབས་པ་ལ་ཐུབ་སོང་ར། གང་ཚང་ང་བཤད་ཐུབ་སོང་ར། ལགས་ལ་ཁོ་རང་གིས་ལ་དབང་མོ།